བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུས་པ་དང་སྦྲགས། དེ་རིང་ནི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་3དང་། སྤྱི་ཟླ་5པའི་ཚེས་7རེས་གཟའ་མིག་དམར་གྱི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་ཝེད་ནམ། ཨུ་རུ་སུ་བཅས་ཀྱི་ཚོང་འབྲེལ་ལས་དོན་ཆེད་ལས་པ་100ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ཡུ་རོབ་རྒྱལ་ཁབ་ལི་ཐོ་ནི་ཡ་ནང་ཐེངས་གཉིས་པར་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁྲེན་ཀོན་ཁྲེན་ལགས་ཀྱིས་བོད་རིགས་དང་རྒྱ་རིགས་སློབ་ཕྲུག་ཁག་ཅིག་ལ་བོད་རྒྱའི་གནད་དོན་ཐོག་གསུང་བཤད་གནང་བའི་སྐོར། སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཨི་ཊ་ལི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་འདུའི་ཐོག་མཉམ་ཞུགས་གནང་བའི་སྐོར། བོད་པའི་བུད་མེད་དཀོན་མཆོག་སྒྲོལ་མ་ལགས་ལ་ཨེ་མི་ཞེས་པའི་ཨ་རིའི་རླུང་འཕྲིན་གཟེངས་རྟགས་ཐོབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་5ཉིན་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་དང་ཝེད་ནམ། ཨུ་རུ་སུ་བཅས་ཀྱི་ཚོང་འབྲེལ་ལས་དོན་ཆེད་ལས་པ་100ཙམ་ཞིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་འདུག་སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པར་ང་ཚོའི་མི་ཚེའི་དགོས་འདུན་གཙོ་བོ་ནི་གང་ཐུབ་ཀྱིས་གཞན་ལ་ཕན་པ་སྒྲུབ་རྒྱུ་དེ་རེད་ཅེས་དང་། མགོན་པོ་གང་ཉིད་མཆོག་ནས་ཀྱང་གང་ཉིད་ཀྱི་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་མཐའ་དག་དུས་རྟག་ཏུ་གཞན་དོན་ཁོ་ནའི་ཆེད་དུ་གནང་བཞིན་ཡོད་སྐོར་བཀའ་སྩལ་གནང་བ་མ་ཟད། ཚོགས་བཅར་བ་མཉམ་དུ་དྲི་བ་དྲིས་ལན་ཡང་གནང་ཡོད་པ་རེད། དྲི་བ་དྲིས་ལན་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་རེ་སྤྱང་གྲུང་ལྡན་པའི་རྣམ་དཔྱོད་དེ་ཚོ་ལམ་འགྲོ་ཡག་པོ་ཡོང་སྲིད་ཀྱང་། དྲང་པོ་བྱས་པ་ཡིན་ན་ཡིད་ཆེས་ཆེ་བ་ཡོང་གི་རེད་ཅེས་དང་། དེ་བཞིན་ཞི་བདེ་ལྡན་པའི་སྤྱི་ཚོགས་བསྐྲུན་རྒྱུར་བཟང་སྤྱོད་ཀྱི་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་ཤེས་ཡོན་སློབ་གསོའི་ནང་བཟང་སྤྱོད་སྐོར་འཇོག་དགོས་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་ཡང་བཀའ་སློབ་སྩལ་གནང་འདུག་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཡུ་རོབ་རྒྱལ་ཁབ་ལི་ཐོ་ནི་ཡ་ནང་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་ཕྱི་ཟླ་5པའི་ཚེས་5ཉིན་ཡུ་རོབ་ཡུལ་གྲུ་ལི་ཐོ་ནི་ཡ་གི་རྒྱལ་ས་ཝིལ་ནེས་ནང་ཕེབས་འབྱོར་གནང་སྐབས། དབྱིན་ཡུལ་སྐུ་ཚབ་དོན་གཅོད་བསོད་ནམས་ཚེ་རིང་ཕར་སི་ལགས་དང་། བོད་ཁང་གི་འགན་འཛིན་སྐུ་ཞབས་ཝི་ཏིས་ཝི་ཏུ་ནཱས་ལགས། དེ་བཞིན་ཡུན་རིང་ནས་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཁག་ཅིག་གིས་ཕེབས་བསུའི་སྣེ་ལེན་གཟབ་རྒྱས་ཞུས་གནང་ཡོད་པ་རེད། མཛད་འཆར་གྱི་ཐོག་མར་ཁ་སང་ཕྱི་ཚེས་6ཉིན་དཔལ་ལྡན་སྲིད་སྐྱོང་མཆོག་དབུ་བཞུགས་ཐོག་ཡུལ་དེའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་གསར་འགོད་ལྷན་ཚོགས་ཤིག་ཚོགས་གནང་ཡོད་པ་དང་། གསར་འགོད་ལྷན་ཚོགས་དེའི་ཐོག་དཔལ་ལྡན་སྲིད་སྐྱོང་མཆོག་གིས་དེ་སྔའི་སྦལ་ཏིག་མངའ་ཁུལ་ཨིས་ཊོ་ནི་ཡ་དང་ལཱ་ཊ་ཝི་ཡ། དེ་བཞིན་ལི་ཐོ་ནི་ཡ་བཅས་རྒྱལ་ཁབ་གསུམ་གྱིས་ཨུ་རུ་སུ་དམར་པོའི་དབང་སྒྱུར་འོག་དཀའ་སྡུག་ཇི་འདྲ་ཞིག་མྱངས་པ་དེ་དང་། དེང་སྐབས་བོད་ནང་གི་བོད་མི་ཚོས་རྒྱ་ནག་དམར་པོའི་དབང་སྒྱུར་འོག་དཀའ་སྡུག་གཅིག་པ་མྱོང་བཞིན་ཡོད་པ་གསལ་བཤད་གནང་བའི་ཐོག་རྒྱལ་སྤྱིའི་སྤྱི་ཚོགས་སྤྱི་དང་། ལྷག་པར་ལི་ཐོ་ནི་ཡ་ཡུལ་གྱིས་བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་དགོས་པའི་འབོད་སྐུལ་ཤུགས་ཆེ་གནང་ཡོད་པ་རེད། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ནང་གི་གནས་སྟངས་དང་རྒྱལ་སྤྱིའི་སྤྱི་ཚོགས་ཁག་ལ་བོད་དོན་ཐོག་རྒྱབ་སྐྱོར་དགོས་པའི་འབོད་སྐུལ་གནང་བ་དེ། ཡུལ་དེའི་རྒྱལ་ཡོངས་བརྙན་འཕྲིན་བརྒྱུད་སྐར་མ་4ཙམ་རིང་རྒྱང་སྲིང་ཞུས་པར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་ཡོད་པ་རེད། ཉེ་ཆར་ལཱ་ཏི་ཝི་ཡ་རྒྱ་ནག་གཞུང་ཚབ་ཀྱིས་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཕར་ཕེབས་པ་དེ་ལ་ཡང་སྐྱོན་བརྗོད་བྱས་པ་འདི་གཞི་མེད་ཀྱི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་བོད་མི་ས་ཡ་6གི་ཨ་ནི་ཁྲིམས་མཐུན་གྱི་ཚབ་བྱེད་མཁན་དང་ཁྲིམས་མཐུན་གྱི་ཨ་ནི་ཅིག་ག་རེ་ཟེར་བ་རེད། མགྲིན་ཚབ་ཅིག་ཆགས་བསྡད་ཡོད་རེད། དེའི་གི་ཨ་ནི་དམངས་གཙོའི་འོས་བསྡུ་བྱས་པའི་གི་ཨ་ནི་འགོ་ཁྲིད་འདི་ཨ་ནི་སྲིད་སྐྱོང་བློ་བཟང་སེང་གེ་ཆགས་བསྡད་ཡོད་རེད། དེ་ཙང་སྲིད་སྐྱོང་བློ་བཟང་སེང་གེས་བོད་དོན་སྐོར་ལ་ཡང་བཀའ་མོལ་ག་རེ་གནང་པ་དེ་བོད་མི་ས་ཡ་6གི་ཚབ་ཞུ་ཐུབ་ཀྱི་རེད་ཞུ་བ་གཅིག་དེ་ཡིན། ད་ནང་བཞིན་གྱི་ཕ་གི་ལཱ་ཏི་ཝི་ཡ་ལ་ཡོད་པའི་གི་ད་གང་ཅི་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་དེའི་ཐོག་ལ་ཡང་བོད་དོན་བདེན་དོན་ལ་ཡང་ཨ་ནི་རྒྱབ་སྐྱོར་གནང་པ་དེ་དངོས་ཡོད་ཀྱི་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཙང་ཁོ་རང་ཚོ་གིས་ཨ་ནི་ག་རེ་ཟེར་བ་རེད། འཁྱོག་བཤད་བྱས་ཡོད་མ་རེད། ད་ག་ནང་བཞིན་གྱི་གནས་ཚུལ་ངོ་མ་མིན་པ་བཤད་ཡོད་མ་རེད། ཁོ་རང་ཚོ་གསུང་ཡ་དེ་བོད་ཀྱི་གནས་སྟངས་འདི་བདེན་པ་ལ་ཡང་རྒྱབ་སྐྱོར་བྱས་ནས་གསུངས་བསྡད་མཁན་གྱི་གནས་ཚུལ་ཆགས་བསྡད་ཡོད་རེད་ཞུ་ཡིན། ལྷག་པར་དུ་རྒྱ་ནག་གིས་བོད་ལ་བཙན་འཛུལ་བྱས་པ་ནས་བཟུང་རྗེས་བོད་ནང་གི་གནས་སྟངས་ག་རེ་ཡོད་མེད། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་ཡ་རེད། དེ་ནང་ནས་དཔེར་ན་ཆོས་དད་རང་དབང་རེད། སྨྲ་བརྗོད་རང་དབང་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་གི་ག་རེ་ཟེར་བ་བོད་པའི་གི་རིག་གཞུང་དང་སྐད་ཡིག་གི་རང་དབང་ཟེར་ཡ་དེ་ཡོད་མ་རེད། དེ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་རེད། དེ་ནི་མང་པོ་ཅིག་གིས་འདི་ཐོག་ལ་གནས་ཚུལ་ག་རེ་ཆགས་པ་དེ་གསལ་པོ་རེད་གསུངས་འདུག་དེ་ཙང་རྒྱ་ནག་གཞུང་གིས་ཨ་ནི་ག་རེ་ཟེར་བ་རེད། བོད་མི་མང་གི་ཚབ་མཚོན་གྱི་མ་རེད། བོད་མི་མང་གི་ཚབ་དེ་ཨ་ནི་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་ཨ་ནི་འདི་མཚོན་གྱི་རེད་ཞུ་ཐུབ་པ་ཡིན། ཡུལ་དེའི་ནང་གི་རྒྱ་ནག་གཞུང་ཚབ་ནས་གསར་འགོད་བསྒྲགས་གཏམ་ཞིག་སྤེལ་ཏེ། ཏཱ་ལའི་ཁ་བྲལ་རུ་ཚོགས་ཀྱི་འགོ་ཁྲིད་བློ་བཟང་སེང་གེའི་གསར་འགོད་ལྷན་ཚོགས་དེ་ནི་ཆབ་སྲིད་ཀྱི་དོན་རྐྱེན་ཆེན་པོ་ཞིག་ཡིན་པའི་སྐྱོན་བརྗོད་བྱས་འདུག་ཡང་དེ་ཉིན་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ཝིལ་ནེས་སྲིད་བྱུས་ཉམས་ཞིབ་ཁང་དུ་ཆེད་ཕེབས་གནང་ནས། བོད་ནང་ལག་བསྟར་བྱེད་བཞིན་པའི་སྲིད་བྱུས་གཞི་རྩར་བཟུང་ནས། ཡུ་རོབ་ཐོག་རྒྱ་ནག་གི་ཆབ་སྲིད་ལངས་ཕྱོགས་ལ་དཔྱད་པ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་ཡོད་པ་རེད། དེ་ནས་ཡུལ་དེའི་རླུང་འཕྲིན་ལས་ཁང་གི་བཅར་འདྲི་དང་ལེན་གནང་སྐབས། དཔལ་ལྡན་སྲིད་སྐྱོང་མཆོག་གིས་ དེང་སྐབས་རྒྱ་ནག་གཞུང་གིས་རྒྱུད་གཅིག་ལམ་གཅིག་ཟེར་བའི་དཔལ་འབྱོར་གྱི་སྲིད་བྱུས་གསར་པའི་སྐོར་གསུངས་གནང་འདུག། གཞན་ཡང་ཡུལ་དེའི་ཁྲིམས་ཞིབ་ལྷན་ཁང་གི་འགན་འཛིན་སྐུ་ཞབས་ཌེ་ནིས་ཛ་མི་ལཱས་མཆོག་གིས་དཔལ་ལྡན་སྲིད་སྐྱོང་མཆོག་ལས་ཁུངས་སུ་མགྲོན་འབོད་ཞུ་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ལས་དོན་གནང་ཕྱོགས་སྐོར་གསལ་བཤད་གནང་བ་མ་ཟད། རྒྱལ་སྤྱིའི་ཁྲིམས་ཞིབ་ལྷན་ཚོགས་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་མགྲོན་འབོད་གནང་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་ནས་དཔལ་ལྡན་སྲིད་སྐྱོང་མཆོག་གིས་Tibet Square་ཞེས་པར་གཟིགས་སྐོར་ཡང་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཁྲེན་ཀོན་ཁྲེང་གིས་ལྟ་སྟངས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞིག་ཨ་རིའི་མི་ནི་སོ་ཊ་མཐོ་སློབ་ཁང་དུ་ཚོགས་གནང་ཡོད་པ་རེད། བགྲོ་གླེང་དེ་སྤྱི་ཟླ་5་པའི་ཚེས་3་ཉིན་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་དབུ་མའི་ལམ་ན་གཞོན་མཐུན་ཚོགས། མི་ནི་སོ་ཊ་མཐོ་སློབ་ཁང་གི་ཨ་རིའི་བོད་རིགས་སློབ་མའི་མཐུན་ཚོགས་བཅས་ཀྱིས་གོ་སྒྲིག་གནང་བ་ཞིག་ཡིན་པ་རེད། བགྲོ་གླེང་ཐོག་སྐུ་ཞབས་ཁྲེན་ཀོན་ཁྲེང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུས་པའི་མྱོང་ཚོར་སྐོར་དང་། བོད་མིའི་སྒྲིག་འཛུགས་ཀྱི་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་ཡོད་པའི་སྐོར། མ་འོངས་པར་རྒྱ་ནག་གིས་བོད་ཀྱི་གནད་དོན་སེལ་ཐུབ་ངེས་ཡིན་སྐོར་གསུངས་གནང་འདུག། བགྲོ་གླེང་འདིའི་ཐོག་བོད་རིགས་དང་རྒྱ་རིགས་སློབ་ཕྲུག་གྲངས་30་ཙམ་མཉམ་ཞུགས་གནང་ཡོད་པ་རེད། གཞན་ཡང་ཕྱི་ཚེས་4་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་དང་དབུ་མའི་ལམ་གྱི་གཞོན་ནུའི་མཐུན་ཚོགས། ས་གནས་བུད་མེད་ལྷན་ཚོགས་བཅས་ཀྱི་གོ་སྒྲིག་འོག་སྐུ་ཞབས་ཁྲེན་ཀོན་ཁྲེང་ལགས་ཀྱིས་གོང་གི་བརྗོད་གཞིའི་ཐོག་མི་ནི་སོ་ཊའི་བོད་རིགས་མང་ཚོགས་ལ་གསུང་བཤད་གནང་ཡོད་པ་རེད། སྐབས་དེར་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱ་རིགས་འབྲེལ་མཐུད་པ་ཚུལ་ཁྲིམས་རྒྱ་མཚོ་ལགས་ཀྱིས་ནུབ་ཕྱོགས་སུ་བཞུགས་པའི་བོད་མི་མི་རེ་ངོ་རེ་དང་། ལྷག་པར་མཐོ་སློབ་ཁག་ཏུ་སློབ་སྦྱོང་གནང་བཞིན་པའི་བོད་པའི་སློབ་ཕྲུག་ཚོས་རྒྱ་རིགས་དང་ལྷན་དུ་འབྲེལ་བ་མང་ཙམ་གནང་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་པ་གསུངས་གནང་འདུག། བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཨི་ཊ་ལིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ལོ་འཁོར་ཚོགས་འདུའི་ཐོག་མཉམ་ཞུགས་གནང་ཡོད་པ་རེད། ཚོགས་འདུའི་ཐོག་འཆི་མེད་རིག་འཛིན་ལགས་ཀྱིས་ཨི་ཊ་ལིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ལ་ཚོགས་པའི་ངོས་ནས་འདས་པའི་ལོ་ངོ་བཅུ་ཕྲག་གསུམ་རིང་བོད་དོན་ཆེད་ལྷག་བསམ་ཟོལ་མེད་ཀྱི་སྒོ་ནས་རྒྱབ་སྐྱོར་གནང་བར་ཐུགས་རྗེ་ཆེ་ཞུས་གནང་བ་དང་སྦྲགས། བོད་ཀྱི་ལོ་རྒྱུས་ཀྱི་གནས་བབ་དང་བོད་རྒྱ་གཉིས་ཀྱི་དཀའ་རྙོག་སེལ་ཆེད་དབུ་མའི་ལམ་གྱི་སྲིད་བྱུས་སྐོར། དེ་བཞིན་རྒྱ་ནག་གཞུང་ནས་བོད་ནང་དྲག་གནོན་བྱས་དང་བྱེད་བཞིན་པར་མ་ལྟོས་པར་བོད་མིའི་རྩ་དོན་འཐབ་རྩོད་ཀྱི་སྙིང་སྟོབས་དེ་ཉིན་རེ་ནས་ཉིན་རེ་བཞིན་ཤུགས་ཆེ་རུ་འགྲོ་མུས་ཡིན་སྐོར་གསུངས་གནང་འདུག། ཕྱོགས་མཚུངས་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ཨི་ཊ་ལིའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེ་ཐེའོ་བྷི་ཡན་ཅི་མཆོག་དང་ཐུག་འཕྲད་གནང་ནས་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་ནག་དཔལ་འབྱོར་དང་དམག་དོན་ཐོག་ནས་སྟོབས་ཤུགས་རྒྱས་བཞིན་པའི་དུས་སྐབས་འདིར། གྲོས་ཚོགས་འཐུས་མི་རྣམས་ནས་བོད་དོན་ཆེད་རྒྱབ་སྐྱོར་གནང་རྒྱུ་ཤིན་ཏུ་གལ་ཆེན་པོ་ཆགས་ཡོད་ཅེས་གསུངས་གནང་བ་མ་ཟད། གྲོས་ཚོགས་འཐུས་མི་རྣམ་པས་བོད་དོན་སླད་རྒྱབ་སྐྱོར་སྔར་ལྷག་གནང་སྐྱོང་ཡོང་བའི་རེ་སྐུལ་གནང་ཡོད་པ་རེད། དེ་བཞིན་སུད་སི་སྐུ་ཚབ་དོན་གཅོད་འཆི་མེད་རིག་འཛིན་ལགས་ཀྱིས་ཨི་ཊ་ལིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་རྣམས་དང་ཐུག་འཕྲད་ཡང་གནང་ཡོད་པ་རེད། བདུན་ཕྲག་སྔ་མའི་རེས་གཟའ་སྤེན་པའི་ཉིན་ཨ་རིའི་རྒྱལ་ས་ནིའུ་ཡོག་ནང་གནས་སྡོད་བྱེད་བཞིན་པའི་བོད་པའི་བུད་མེད་དཀོན་མཆོག་སྒྲོལ་མ་ལགས་ལ་ཨེ་མི་ཞེས་པའི་ཨ་རིའི་རླུང་འཕྲིན་གྱི་གཟེངས་རྟགས་དེ་ཐོབ་ཡོད་པ་རེད། དེ་ཡང་དཀོན་མཆོག་སྒྲོལ་མ་ལགས་ཀྱིས་བཟོ་བཀོད་གནང་བའི་Rolando's Ride་ཞེས་པའི་གློག་བརྙན་དེར་ཨེ་མི་ཞེས་པའི་ཨ་རིའི་རླུང་འཕྲིན་གྱི་གཟེངས་རྟགས་གྲགས་ཅན་དེ་ཐོབ་ཡོད་པ་རེད། གཞི་རྩའི་ཁོང་ནི་Rolando Ride་ཞེས་པའི་གློག་བརྙན་དེ་ལས་གཞི་གསར་གཏོད་གནང་མཁན་ཞིག་དང་ཇུས་འདོན་པ་ཞིག་ཡིན་པ་རེད་འདུག། ཁོང་ཕྱི་ལོ་2005་ལོར་རྒྱ་གར་ནས་ཨ་རིར་འབྱོར་བའི་བོད་མི་སྐྱབས་བཅོལ་བ་ཞིག་ཡིན་པ་དང་། ཨ་རིའི་གཙུག་ལག་སློབ་གཉེར་ཁང་ཞིག་ཏུ་ཁྲིམས་ལུགས་རིག་པའི་ཐོག་སློབ་སྦྱོང་གནང་བཞིན་ཡོད་པ་རེད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།